ནི་ཆོས་ཀྱི་དབུ་ཁྲིད་དམ་པ་ནི་སྐྱབས་རྗེ་རྗེ་མཁན་རིན་པོ་ཆེ་དང་ནི་གདུང་འཛིན་ཀ་ར་རིན་པོ་ཆེ་ལ་སོགས་པ་བཅས་པ་ག་ནི་འོན་ད་བུ་ཚུར་ནི་མོང་ཤིག་གི་བ་ལ། ནི་འོན་ད་བུ་ཁ་པོ་སྤྱིར་བཏང་གི་བླ་མ་བཅས་པ་རིན་པོ་ཆེ་བཅས་པ་ལ་སོགས་པ་ཐམས་ཅད་རང་ལེགས་པོ་གི་ལ་ཞུ་ལེ་ལ། ནི་གིན་ཐ་རང་དེ་ནས་བུ་གུ་ཐུ་རེ་ཉིག་ཙིང་ངོམ་ཅང་ཅམ་གྱི་གི་ལུ་ཤོ་རང་ག་རྩ་བའི་བླ་མ་གི་ལ་དག་པ་དེ་རིན་པོ་ཆེ་གི་ལ་དག་པ་རང་གི་བཅས་པ་ཨ་བ་ཐུར་དག་པ་སྐབས་ནི་རིན་པོ་ཆེ་བ་ཀ་ཚེ་བང་ན་བཟའ་མ་འདྲཝ་ཨ་བ་ཐུར་སེ་ནི་ཆང་ལུ་ལྟ་བུ་དེ་ཡང་ནི་ལ་འདྲ་མི་འདྲ་མ་འདྲཝ་ཐུར་སེ་བ་ནི་འོ་ཐ་ག་ཁད་ཀ་ཆང་ནི་དབུ་ག་གི་ནས་བུ་ནི་དབུ་ཞྭ་དག་པའི་མི་མུ་ཁུ་ལིམ་ག་ཧེ་པོ་ད་སོ་རྒྱ་ཞྭ་ལྟ་བུ་དང་པོ་སྒར་པ་ག་ལུགས་སུ་ཤེས་པ་ལྟ་བུ་དེ་ནི་འོན་ད་བུ་བཅས་པ་གི་ནས་ཏིག་ཙང་ཚུར་ནི་དག་ཚན་ནི་མ་ལེགས་པོ་བྲེ་ཀ་འོན་ད་བུ་ཚུར་གི་བ་ལ་ལ། ནི་དག་པ་སྐབས་ནི་འོན་ད་བུ་བུ་རང་གི་ཤོ་ནང་ཕི་ནི་ལེ་ལེ་བུ་ན་མི་སེམས་ཤོ་ནང་ཕི་ནི་འོ་ཐན་ག་ག་སྤྲོ་སྤྲོ་ཐུང་ག་ཡིན་བཅས་པ་གི་ནས་ལ་ནི་འོ་ཐ་ག་ཧེ་པོ་ལེགས་པོ་གི་ལ། ནི་ཅམ་གི་རང་ག་རྩ་བའི་བླ་མ་གི་ལུ་ཤོ་རང་ག་རྩ་བའི་བླ་མ་གི་ལ་ཨ་ནི་འོན་ད་བུ་མི་ནི་བཅས་པའི་ག་སྐབས་ཀ་ནི་རྩ་བའི་བླ་མ་གི་ལུ་ཤོ་རྩ་བའི་བླ་མ་གི་ལ་དག་པ་མ་གཏོགས་ཅི་ནི་གཟུགས་པོ་ད་སོ་ལེགས་པོ་ཨན་གྱེན་མེ་མ་ན་བ་ནི་ཁ་མོང་དེ་ད་སོ་ཡོང་ཁེ་བ་ཨ་བ་ཐུར་ཡེ་བ་ནི་རང་ག་སེམས་ག་ཚོར་སྣང་བུ་རང་ག་རྩ་བའི་བླ་མ་གི་ལ་དེ་གི་ནས་བུ་ད་ཟ་རེ་ཡོང་ཁེ་སི་སི་ཨ་ནི་བཅས་པ་གི་ནས་ལ་ནི་འོ་ཐ་མོང་ཤིག་ཁ་པོ་ད་སོར་ཐུར་ལེགས་པོ་མང་གི་ཞུ་ལེ། ནི་འོ་ཐ་ཡང་ལ་སྐབས་ནི་ཐ་ཡི་སྤྱིར་བཏང་གི་མཁྱེན་མི་ཁེ་བ་ནི་མོང་ཤིག་ཁ་པོ་རྨི་ལམ་དག་པ་ག་དཔེ་ཆ་མང་པོ་ཐུར་ཅ་ནི་དཔེ་ཆ་བོ་ཧ་ཡ་སངས་རྒྱས་གསུང་མ་ལ་སོགས་པ་འོ་ཐ་ཀ་ནང་གི་ཐ་ཐ་ཤོ་ནི་འོན་ད་བུ་ཐ་བ་ག་ལ་མི་ལ། ནི་འོ་ཐ་ཡང་ལ་སྐབས་ནི་ལྷག་པར་དུ་འོ་ཐ་ཀློང་རྡོལ་བླ་མ་རིན་པོ་ཆེ་ག་རྨི་ལམ་དག་པ་ཨ་ནི་ཐུར་དཔེ་ཆ་ཐུར་ཅ་ལ་ནི་འོ་ཐ་ཀ་ནང་ག་སྤྱིར་བཏང་འོ་གི་ནས་བུ་འགྲིག་པའི་ཧང་ཏན་གསུང་བྱས་དང་ནི་ལ། ནི་མོང་ཤིག་ཁ་པོ་མཐོང་ཚད་ཐམས་ཅད་མ་ལེགས་པོ་གི་ལ་མཐོང་ཚད་ཐམས་ཅད་ལེགས་པོ་གི་ལ་ཨ་ནི་དཔག་པའི་མན་ཇ་ཞུ་ལེ། ནི་རང་ཉེ་རིགས་ཡི་ཕའི་གི་འགོ་བཙུགས་ནི་བེད་པའི་མ་འོ་བསགས་པོ་འོ་ཐ་ག་ནང་ག་དུས་ཚོད་ཁ་པོ་སྐྱབས་ཤིག་བོང་མི་ཁེ་ལེ་གསུངས་ལ། ནི་སྐྱབས་ཤིག་བོང་མ་སྐབས་ནི་ནི་འོ་ཐ་ག་ནང་ག་ནི་ཧང་ཡི་སྐྱེ་དང་ནི་ལ་ཐའི་གོ་རིམ་ཁ་པོ་ཅིང་གི་ནི་ལེགས་པོ་ཨན་ཐུར་ཤི་ཀའུ་ཁོ་མ་ལ། ནི་སྐྱབས་ཤིག་བོང་མ་སྐབས་ནི་ཐུར་ནི་ནང་གི་བག་ཆགས་ནི་ངབ་ཀ་ཧང་ཨ་བ་མོ་འོ་ཐ་ག་བག་ཆགས་ག་དེ་ནི་ནི་འོན་ད་བུ་རང་ག་མཐོང་ཅང་གསུངས་ལ་མི། ཐུར་ནི་ཚེ་སྔ་མ་ག་བག་ཆགས་ཨ་ནི་གསུངས་མི་ལ་སྐྱབས་ཤིག་བོང་མ་ནང་ག་ཅ་ཉིག་ཏིང་། ནི་ཐུར་ཁ་པོ་ཧང་ཡི་པའི་འདྲེ་འབྱུང་པོ་གདོན་བགེགས་བག་གི་ཆོ་འཕྲུལ་ལ་ནི་ད་ཟེར་རང་ག་མི་ཉན་ལེགས་པོ་དེ་ལས་མ་བེ་འོན་ད་བུ་དཀྲོག་ཅེག་ཡོད་ལ་མི་རང་ག་སེམས་ག་ལ། ཡང་རེ་ནས་ལ་བར་ཆད་དེ་བརྩམས་པས་ནི་འོན་ད་བུ་ནི་ལ་མེ། འོ་ཐེན་ནི་ཐུར་ཤོན་བེད་པའི་རང་གི་འུ་ལེ་རེན་པ་སྐབས་ཀ། བེད་པའི་འུ་ལེ་རེན་པ་སྐབས་ཀ་མཐོང་མེ་གསུངས་ལ། འོ་ཐེན་ཨ་ལ་སྐབས་པེ་ཨ་ནི་ལ་རང་ཁ་པོ་ཉེ་རི་ཆུ་སོ་9་ག་ཡི་ཕ་ནོག་སམ་བཏང་ནི་ལ་བེད་པའི་ཕྱི་ཕང་ག་འུ་བ་ག་འོ་ན་ག་ཆ་ཐ་ནི་ལ་ནི་འོ་ཐ་ག་ནི་ཚན་པ་ཕྱི་ཁ་པོ་དུས་ཚོད་ཕྱི་བོང་མི་ཁེ་ལེ་གསུངས་ཅ། ཕྱི་བོང་མ་སྐབས་ནི་བེད་པའི་འུ་ལེ་རེན་པ་ག་མཐོང་ཧན་ཁ་པོ་བདེན་མེ་གསུངས་ལ། བྲ་བ་ག་མ་བདེན་མ་གི་ནས་བུ་མ་བདེན་མ་ཨ་ནི་ཐད་ཀར་དུ་མང་གི་ད་ཟ་རི་ཆོ་འཕྲུལ་ད་ཟ་རི་ཏིག་ཏང་རེ་འོ་ཕེ་གི་ནས་བུ་འོ་ཐ་གི་སྐྱོན་མེ་མར་བ་གསུངས་ལ། ཉི་ནང་གི་བག་ཆགས་ད་གང་ཁ་པོ་ངབ་ཀ་རང་གི་ཧང་ཨ་བ་མོ་འོ་ཐ་ཁ་པོ་བི་ནང་ག་མཐོང་ལ་མེད། ཐུར་འདྲེ་འབྱུང་པོ་གདོན་གྱི་བག་གི་ཆོ་འཕྲུལ་ག་མཐོང་གི་ད་ཟ་རི་མཐོང་ཆེ་གི་ས་ཐུར་རང་གི་ཚེ་གོ་པོ་གོ་པོ་ག་ཚེ་སྔ་མ་ག་ལས་ཧང་ཨན་ཐ་བ་མོ། འོ་ཐ་བག་པོ་ད་ཟེར་སེམས་ག་དྲན་ནི་མོང་ཤི་ནང་ག་འོན་ད་བུ་མཐོང་མེ་གསུངས་ལ། འོ་ཐ་དེ་ས་ཆ་ཁ་པོ་རང་གི་གུམ་མ་ཡེ་བ་དེ་འོན་ད་བུ་ག་གཤེགས་པ་སོང་གུམ་མ་ཡེ་བ་དེ་འོན་ད་བུ་ག་གཤེགས་ཅོག་མ་སྐབས་པ་ཤོ། ནི་ཚེ་སྔ་མ་ག་བག་ཆགས་ད་བུ་ཐུར་གི་བ་ལ་མེད། ནི་འོ་མ་རང་སྟེང་གི་འོ་མ་པེ་ནི་ལ་ཐ་འཆར་གཞི་ཕྱི་ལུ་ཐུར་ཙམ་ཐ་བ། ནི་ཐའི་རྡོ་བཟོ་གྲུ་ཕེ་ཁེ་བ་ལྟ་བུ་ནི་ལས་ཁ་པོ་གནམ་ས་མེད་ཕི་ལེ་ཁེ་བ་གི་ནི་ལ་ནི་བི་ནང་ག་འོན་ད་བུ་མཐོང་ཆ་གི་བ་ལ་འོ་ཐ་ཤི་ཉི་ནང་གི་བག་ཆགས་ནི་ངབ་ཀ་ཧང་ཨ་བ་མོ་བག་ཆགས་འོན་ད་བུ་གི་བ་ལ། ནི་འདྲེ་འབྱུང་པོ་གདོན་གྱི་བག་ཀ་ག་བག་ཆགས་ཤོ་ཧ་ཡ་རོག་ཏེ་གི་ཆོ་འཕྲུལ་ག་གནོད་པ་ཤ་ཧང་ད་བུ་ཕེ་ཐང་ནི་ལ་མོང་ཤི་ནང་ག་ཡང་ནི་ལ་སོང་བག་གི་འཁོན་ཕོ་བ་ལྟ་བུ་དེ་མཐོང་མ། ནི་ཡང་ནི་ལ་སོང་བག་གི་ཧང་ཏེ་མོ་ལུང་ལྟར་བ་ལྟ་བུ་དེ་ཡང་ནི་ལ་ནི་ཧང་ཡིག་པའི་གཙུག་མའི་ཡང་མ་ལྟ་བུ་དེ་ཡོང་ཁེ་ནི་ཡང་ན་བྲག་སྐད་གཏོང་ད་བྲག་གེ་མ། བྲག་གེ་མའི་ལྕམ་པ་ལྟ་བུ་བྲག་གེ་མ་ལྟ་བུ་འུ་ལྟ་བུ་ནི་རྟགས་མཚན་ངན་པ་ད་ཟེར་རེ་འུ་ལྟ་བུ་མཐོང་ཧང་ཁ་པོ་བེད་པའི་གི་ནི་ལ་བདེན་མེད་དག་པའམ་ནི་ཉེ་རི་ཡི་བ་ཁྲེ་ཀི་རང་དང་བི་ནང་བར་ཀ་མཐོང་མ་ལ་སོགས་པ་གི་ནི་དེའི་འབྱུང་པོ་ག་གདོན་བགེགས་ཀ་ཆོ་འཕྲུལ་ཁ་པོ་འུ་ལྟ་བུ་འུ་བས་གསུངས་ལ་མེད། ནི་རྒྱུ་མཚན་ཨོ་ཐ་དེ་གི་ཐའི་ཅབ་ཤི་ག་བོང་མ་ནང་ག་ཅི་གུབ་ཀ་ཅ་སམ་ཁའི་པོ་ཅང་ག་ལེགས་པོ་ཨན་དོ་ཅིང་གི་ཨོམ་གོ་རིམ་ཡི་གོ་ཧོ་མ་ལ་ཐུར་ཚེ་སྔོན་ག་བག་ཆགས་ཐུར་གཉིས་སྣང་ག་བག་ཆགས་ཐུར་ཨ་ནི་གདོན་བགེགས་དེ་འབྱུང་པོ་བག་ག་ཆོ་འཕྲུལ་གྱི་ལན་གསུང་ཅ་བེད་པའི་ཁའི་པོ་བདེན་མེད་གསུང་ལ། ཨོ་ཐེ་ཨ་ལ་ཀམ་ནི་ཐའི་ཨོམ་རང་ཁའི་པོ་བེད་པའི་འུ་བ་ཐེ་ཀི་ར་ཐའི་རང་ཁའི་པོ་ཡང་ནི་ལ་ནི་རླུང་གི་སྤེན་པ་ཤིང་གི་སྤེན་པ་ག་རེ་རོ་ཁའི་བདེ་བ་ལྟ་བུ་ཡང་ནི་ལ་སོང་གི་ཡང་ལྟད་མོ་ཀོང་དགའ་བ་ལྟ་བུ་ཆུང་མ་ལྟ་བུ་ཡང་ནི་ལ་རང་ག་ཕའི་ག་ནང་ག་རྒྱུ་ནོར་ལོངས་སྤྱོད་ཧང་ར་མོ་རིན་འཇོག་མ་ལྟ་བུ་ཨུན་ལྟ་བུ་བེད་པའི་འུ་ལེ་རན་པ་ཐོག་མ་ཁའི་པོ་མ་ལེགས་པོ་གི་ལ། གི་ལ་བརྟེན་གི་ནི་པོ་ཨོ་ཐ་ཐད་ཀར་དུ་ནི་མ་ལེགས་པོ་གི་ལ་ནི་ཐད་ཀར་དུ་ཨོ་ཐ་པོ་མ་བཙུང་ཤོག་གསུངས་ལ། ཧ་ཡང་དག་པ་ཐི་ནོང་ཁའི་པོ་མ་ལེགས་པོ་ཐོག་མ་བེད་པའི་ནི་ནམ་ནིང་ཁའི་པོ་ལེགས་པོ་ཐོང་ནི་ཨོམ་ཚང་ཡིམ་རོང་ཧང་ར་མ་ཐོང་ཤི་ཤིམ་རོང་ལེགས་པོ་ཐོང་ནི་ཨོ་ཐེ་ཡ་ནི་རེ་མེ་རེ་མེ་ཡ་ནི་ཅམ་ཀའི་མ་ལེགས་པོ་ཐོག་མ་ཅམ་ཀའི་ལེགས་པོ་ཐོང་ནི་འུ་ལྟ་བུ་ཁའི་པོ། ཅམ་ཀའི་ལེགས་པོ་ཐོག་མ་ཅམ་ཀའི་མ་ལེགས་པོ་ཐོག་མ་འུ་ལྟ་བུ་གི་ནི་བུ་མོང་ཤི་ག་ནང་ག་རྟགས་མཚན་ཁའི་པོ་མ་ངེས་པ་གསུངས་མ་ཅ་ལ། ཨོ་ཐ་དེ་གི་ནི་བེད་པའི་འུ་ལེ་རན་པ་ག་ཐོག་མ་བུ་ནི་མ་ལེགས་པོ་གཙང་པ་ནི་ཐི་ནོང་མ་ལེགས་པོ་ཐོག་མ་ཡིམ་རོང་བུ་ནམ་ནིང་མ་ལེགས་པོ་ཡིམ་རོང་མ་ལེགས་པོ་ཨོ་ཐ་ཡ་ནི་བི་ནང་ཕི་ཕི་ང་ང་ཧབ་ཏེ་ཐུ་རེ་ཕང་ཅམ་ཀའི་རོད་པ་འོ་ཕ་ལྟ་བུ་ནི་ཅམ་ཀའི་ཤིང་ཏེ་ཕོ་དུ་ཕ་ལྟ་བུ་ནི་ཅམ་ཀའི་ཧང་ཏེ་མོ་རོ་ཧ་ཡ་ན་ཀ་འོ་ཕ་ལྟ་བུ་ཏེ་འུ་ལྟ་བུ་འདྲ་མི་འདྲ་མང་པོ་ཐོང་ལ་མེད། འུ་ལྟ་བུ་ག་ཁའི་པོ་ཤུན་ནི་ཧང་གི་ལས་དང་ནི་ལ་རྟགས་མཚན་ཁའི་པོ་ཉེ་ཤུན་ངེས་པས་གསུངས་ལ། འུ་ལྟ་བུ་ནི་སྦྱང་ཐེངས་ག་བུ་ཉམས་མྱོང་བྱ། དཔེ་ཡ་ནི་ལ་སྦྱང་ཐེངས་ག་གོ་པ། ནི་ཕ་མ་དང་ནི་བུ་འགྲིག་པའི་ས་ནི་མ་ཧ་ཡ། ནི་སྦྱང་ཐེངས་ག་ཨ་ཅང་ནི་བླ་མ་ཐུར་གཤགས་པའི་སྐབས་ཀ། ནི་སྦྱང་ཁའི་པོ་མཚམས་ག་ཆོ་ལ་འོ་ཐ་སྐབས་ཀ་བེད་པའི་འུ་ལེ་རན་པ་ལྟ་བུ་ན་བུ་ལུང་རིན་འོ་ཕ་ཏེ་ཤིང་ཕོ་ནི་འོ་ཐེན་ནི་ཚིང་ཚིང་འོ་ཕ་ལྟ་བུ་ཏེ། ཨོ་ཐེ་ཡ་ནི་མོང་ཤི་ཁའི་པོ་ནི་ཚུབ་ནི་རང་ནི་ཧབ་ཏེ་ཐུར་ཕང་ཏེ་བ་ཧང་ལྟ་བུ་ནི་སྦྱང་ཏེ་ཐུན་ཕན་གོ་ནི་ཧང་ལྟ་བུ་ནི་ཨོམ་གྲྭ་ཚང་ག་འུན་ལྟ་བུ་རིམ་གྲོ་ལ་སོགས་པ་ཕི་གོ་ནི་བུ་ས་གེ་རང་ནི་འུན་ལྟ་བུ་དོག་པའི་མར་བ་ཚིང་ནི་སྦྱང་ཏེ་ཨ་ཅང་ལ་མ་ཤག་པ་ནི་འུན་ལྟ་བུ་ཐུར་ཨོ་ཕ་ལ་ཨོ་ཐ་ཁའི་པོ་ཤུ་ཏན་ཏན་གྱི་བ་ལ་དག་པ་སྦྱང་ཏེ་ཉམས་མྱོང་ག་ཐུང་བ་གི་ལ་ཏན་ནི་ཅམ་ཀའི་ལེགས་པོ་ཐོང་མ་ཅམ་ཀའི་མ་ལེགས་པོ་ཐོང་མ་ཅམ་ཀའི་མོང་ཤི་ཁའི་པོ་ཐོང་མེ་ར་མ་ཐོང་མ་འུ་ལྟ་བུ་གི་ནི་ལ་ས་གེ་ར་མ་ངེས་པ་ལ་ཨོ་ཐ་དེ་ཡི་མཁྱེན་མེད་མཁས་པ་ཁའི་པོ་རྒྱལ་སྤྱི་ལུ་ལ།